ང་ཚོ་དེ་རྒྱུད་སྟོད་ལ་ཡ། ད་ཁྱི་མང་པོ་སྐྱེས་ཤག་སྙིང་རྗེ་ཡང་། ཁྱི་ཕྲུག་མང་པོ་འདུག་ཨོ་དེ་འདྲ་རེད་ཤག་ད། མི་ལ་ཁྱི་མང་དུ་མང་འགྲོ་འདུག་ད་ང་ཚོ་དེ། མི་ཉུང་ཉུང་ཆགས་འདུག་ཡ་ཡ། ཡ་ངས་ག་ཅི་ཡོད་དཀོན་མཆོག་གསུམ་ཡ། འགྲོ་འདི་མ་ཅི་ཤེས་གོ་དེ་རེད་བ། འདི་ཅི་ཤེས། ཡ་ད་འདི་ནས་མོ་ཊ་འདི། ཡ་ཅིག་དེ་རེད་བ་དེ་ཧ་གོ་ར། ཨོ་ཁེ་ད་ངའི་མོ་ཊ་འདི་རེད། པེ་ཀིང་དེ་འདྲ་བྱས་ཡོད་བ། ཡ་པེ་ཀིང་གངས་རྒྱབ་དུས་ཨ་ནི་འདི་པུ་ར་གངས་འདི་ཚོ། འདི་ནས་ཆ་ཚང་གངས་འདི་གང་འགྲོ་བ་ར་འདི་ཡི་དུས། ཊུ་རི་སི་འདི་ཚོ་ཨ་ནི་འདི་གང་འཛེགས་ནས་ར་བ་ཧ་གོ་མི་འདུག་གངས་དང་འདི་གཉིས་གཅིག་པ་ཆགས་དུས། མོ་ཊ་གང་འཛེགས་འགྲོ་གི་འདུག་ས་སྙེ་མ། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ད་ག་ནང་བཞིན་དེ་འདྲ་ཡང་མཚམས་མཚམས་སྤུ་གུ་གི་རྡོ་གཞུས་ནས་དེ་འདྲ་ཡང་འཁྱེར་གི་ཡང་ཉེན་ཁ་ཡོད་ར། བྱས་ཙང་དེ་ཡིན་དུས་འདི་དེ་ནས་བཞག་ཡོད་ཨ་ནི་དེ་འདི་བཞག་གོ་ར། ང་ད་དེ་འདྲ་སི་ཊར་ཊི་བྱས་ནས་ད་ཡིན་ད་མོ་ཊ་དེ་ག་འདྲ་འདུག་ད་པཱ་ལགས་འདི་གཙང་མ་བཟོས་ཡིན་མཉམ་དུ་ལ་ར་པཱ་ལགས་ཨ་མ་མི་འདུག་ས་དེ་གི་སྒོ་རྒྱག་ནས་མ་བཟོ་གྲྭ་འགྲོ་ཡིན་པ། ཨ་ལེ་ལེ་སྤོ་སྒོ་ཁྲིད་ནས་འཆམ་འཆམ། སྤོ་སྒོ་ཁྲིད་མ་འཆམ། ཨ་ལེ་ལེ་ངས་ག་བ་རེ་འགྲོ་ནས་སམ་ཐོབ་རྒྱག་དགོས་པ་ཡ། ཟབ་སྤྲོ་སྐོར་རྒྱག་འགྲོ་ཚུལ་དང་ཨ་མ། དེ་འགྲོ་དང་ཡག་པོ་རེད། སོང་ད་འགྲོ་ཡིན་འདི་ནི་ཡ། ཨ་ལེ་ལེ། འདི་ནི་ཡ་ལེ་འདི་མི་འདུག་མོ་རེ་ཁར་སེ། གངས་མི་འདུག་གངས་མི་འདུག་ད་ད་ལོ་གངས་རྒྱབ་ད་ད་ལོ་རོ་ཨ་མ། ཆུ་གངས་འགྲིག་ལགས་འདུག་ད་རྒྱག་ལགས་འདུག་ད་རྗེས་མ་རྒྱག་གི་རེད་ཟེར་བྱ་བ། གངས་རྗེས་མ་རྒྱག་གི་རེད། རྗེས་མ་ལོ་རྒྱག་གི་རེད། ལོ་གཅིག་གཡུག་ལོ་གཅིག་རྒྱག་གི་ལགས་འདུག་ཁོ་ཚོ་དང་སྤོ་གོ། སྤོ་གོ་ཅི། ཨེ་བ་ག་འགྲོ། ག་འགྲོ་ཡིན་ལ་སྤོ་གོ། ད་ལྟ་མར་འགྲོ་རྒྱུ་ག་ཅི། མར་འགྲོ་རྒྱུ་ཡང་མ། ནང་གི་ལྡེ་མིག་བཞག་ན་ཡོན་ཆབ་ང་ཚོ་བཤམས་བཞག་གི་རེད་བ། ཡ་ཡ། འོ་དེ་ང་བསམ་དེ་ཡ་མ། ངས་འདང་གོ། ཡ་ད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 ེ། མོ་ཊ་དེ་སི་ཊར་ཊི་བྱས་རེད་ད་ད། ཡ་ཁོ་ཆེ་གི་མི་འདུག་ག་ཅི་རེད། ཨ་ཆེ་སོ། འདི་ཆེ་ད་འདི་ནི། ག་རེ་བྱེད་དགོས་རེད་ད། འདི། ཙི་ཙི་གི་ཟ་ཡི་འདུག་ད་སྟབས་ཡག་ཅིག་ལ་སྟར་ཁུ་དང་ཁ་ཡི་ཁུ་ཟ་མི་འདུག་ར། འདི་སྐོར་འགྲོ་ཡིན་པ་དགུན་ཁ། དགུན་ཁ་འདི་ཚོ་སྐོར་འགྲོ་གི་འདུག་ཡ། ད་སི་ཊར་ཊི་བྱེད་ད་སི་ཊར་ཊི་བྱེད་ཅིག་ལྟ་བར། ཝའོ། ཡག་པོ་བྱུང་སོང་། ཡང་སི་ཊར་ཊི་བྱེད་མ་ཐུབ་ན་ཡང་དེ་དཀའ་ངལ་ཅིག་རེད་བ་ཡང་། འདི་ཧ་གོ་ད་26་བྱས། བེད་ཉུང་དྲགས་དོ། ད་ད་ལྟ་འདི་ནས་ཚུར། མོ་ཊ་དེ་རྒྱུན་རིང་པོ་ཞིག་བཏང་ཡོད་མ་རེད། བྱས་ཙང་འདི་ནས་ཚུར་ཊ་རའི་ཅིག་བྱས་ནས་འགྲོ་བསྡད་ཡོད། འདི་ནས་ཡར་ལ་ང་དེ་འཛུལ་བྱ་ཡར་དེ་ཚོ། འདི་ནས་ཡར་ང་ཚོ་བཟོ་གྲྭ། ང་ཚོ་བཟོ་གྲྭ་ད་དེ་འདི་ནས་ཚུར་འགོ་ཚུགས་པར་ང་ཚོ་གེ་ཊི་ཅིག་ཡོད་རེད་བ། འདི་ནས་ཡར་ང་ཚོ་བཟོ་གྲྭ་བྱས། འོ་དེ་འདྲ་རེད། འདི། ད་བཟོ་གྲྭ་ལ་པར་ཀིང་ཡག་པོ་ཞེ་པོ་ཆགས་ཤག་ད་ལྟ། ཡ་ད་འདི་པར་ཀིང་འདི་གསར་པ་རེད་ད་ལྟ་འདི། ཡ་མཉམ་དུ་ཞོར་ལ་ཡ་ད་འདི་མོ་ཊ་འདི་ཊེ་སི་ཊི་ཌ་རའིབ་ཆགས་སོང་། རྒྱུན་རིང་པོ་ཅིག་མོ་ཊ་བཏང་ཡོད་མ་རེད། བྱས་ཙང་ནས་འདི་ང་ཚོའི་མགྲོན་ཁང་ ཚོན་ཁྲ་གསར་པ་བཏང་ཤག་འདི་མདུན་འདི་ད་པར་ཀིང་ཆེན་པོ་ཞིག་ཆགས་འདུག་འདི་གསར་པ་བཟོས་རེད་ད་ལྟ། བཀྲ་ཤིས་བདེ་ལེགས། ཨ་ལེ་མགྲོན་ཁང་སྒོ་ཕྱེ་རེད། མགྲོན་ཁང་སྒོ་ཕྱེ་ཕྱེ་པ་རེད། ཨ་ལེ་ལེ་ལེ། ཉི་མ་ག་ཚོད་འགྲོ་རེད། ཨ་ལེ་མགྲོན་ཁང་དེ་སྒོ་ཕྱེ་ཕྱེ་པ་རེད། ཨ་ལེ་དེ་ཚོ་གཅིག་ཡོད་རེད། མགྲོན་ཁང་དེ་ངན་འགྲོ་རེད་ཡོད་རེད་དང་དེ་རེད་ལེགས་དེ། གཏོང་གོ་རེད། ཨ་ལེ་ལེ་ལེ་ཚོན་ཁྲ་གསར་པ་བཏང་ཡིན་ཟེར་རེད། རྩི་དེ་གསར་པ་བཏང་རོགས། འདི་སེར་པོ་དང་ནམ་རྒྱུན་དཀར་པོ་ཡིན་པ། ཨ་ལེ་ལེ། ཡ་སྙིང་རྗེ་པོ་རེད་མཐོང་འདུག་ད། ཡ་ཡ། ཨའོ། ཨ་ལེ་ལེ་ཁ་སི་ཊ་མར་སླེབས་སོང་ཟེར། ཡ་ཡ་ཡ། ཡ་ལེ་ལེ་ཡ་ཡ། ཡ་ད་ང་ཚོ་འདི། བཟོ་གྲྭ་གཉིས་ལ་ཡ་འདི་པར་འདི་ང་ཚོ་ཧོལ་ཅིག་བཟོས་གོ་ར་འདི་ད་ལྟ། འདི་ཅིག་མཉམ་དུ་ལྟ་ག་སླེབས་ར། ཨ་ནི་འདི་སྐམ་གློག་གསར་པ། སྐམ་གློག་ཡག་པོ་ཞེ་པོ་ཅིག་ད་འདི་བཞག་ཤག་ར། འདི་བྱས་ད་འདི་ནི་ཡག་རེད་ད་ང་ཚོ་བཟོ་གྲྭ། འདི་ཧོལ་ཡག་པོ་ཆགས་ཤག་འོ་ནས་བས། ད་ད་ལྟ་ལས་ཀ་ཚར་མི་འདུག་ཨ། འདི་གང་དེ་ད་ལས་ཁུངས་རེད། ད་འདི་ཉམས་གསོ། འདི་ད་ང་ཚོ་འདི། འཁྲུངས་སྐར་དུས་ཆེན་དང་ད་ག་ནང་བཞིན་གྱི་ད། དམངས་གཙོ་དུས་ཆེན་དང་ག་དུས་མཛད་སྒོ་ཚོགས་ཡོད་ན་ད་འདི། ཡག་པོ་ཞེ་པོ་ཅིག་ད་ད་ལྟ་བཟོས་ཚར་མི་འདུག་ཡིན་ནའང་། ད་ད་ལྟ་འདི་བྱས་འདི་ནི་འདི་ཚོང་ཁང་། ཚོང་ཁང་རེད་ཟེར་ཉི་མ་རེད་བ་ད་འདི། ཚོང་ཁང་འདི་འདྲ་ཞིག་ཆུང་ཆུང་ཞིག་འདུག་ང་ཚོ་ག་རེ་ཚོང་ཁང་ཆུང་ཆུང་འདྲ་ཆགས་ཤག་ཚོང་ཁང་དཔེ་ཆུང་ཆུང་འདུག་འདི་ཚོང་ཁང་རེད། ཨ་ལས་ནང་ལོགས་སྦུག་ཆེན་པོ་འདུག་སྦུག་ཆེན་པོ་བྱས་ནས་ཨ་ལས་སྒོ་ཆུང་ཆུང་ཞིག་ཆགས་འདུག་འོ་འདི་འདྲ་རེད་ཤག་ད་འདི་ཚོང་ཁང་བྱས་ནས་ད་འོ་འདི་འདི་འདྲ་རེད། ད་དཀར་ཆག་འགྲོ་འདི་འདྲ་འགྲོ་བྱས། ཡག་པོ་ཆགས་ཤག་འདི་ང་ཚོ་སི་ཊེཇ་ར་ད་འདི་འདྲ་རོ་ཅིག་རེད། ད་ལྟ་འདི་ཟླ་ཉིན་ལོ་ནས་བཟོ་ཡ་འགོ་བཙུགས་ར། ཨ་ནི་ད་ལྟ་ཚར་མི་འདུག་ད་ཚར་འགྲོ་འདུག་ད་དེ་ཞལ་ལག་བཏིང་ཡ་དང་སྒོ་བཟོ་ཡ་དང་འདི་འདྲ་ལྷག་དེ་ཐོག་ད་ལྟ་ལས་ཀ་འདི་སྒང་དེ་ང་ཚོ་སྔོན་མ་ཡིན་ན་ཧོལ་རྙིང་པ་འདི་རེད། འདི་སྒང་དེ་ང་ཚོ་བྱམས་རྒྱག་ཨོ་དེ་འདྲ་བྱས་བྱས། ཨོ་དེ་འདྲ་ཞིག་རེད་ད་ད་ལྟ། བཀྲ་ཤིས་བདེ་ལེགས། ཨ་ལེ་ཨ་ཁུ་བསྡད་དོ། ཡ་ཡ་ལེ་ལེ་ད་འདི་ཁུ་ཆུ་འདི་གདན་ད་ས་འདི་རོ། ཁ་སང་འདི་བཟོས་རོ། ཁ་སང་འདི་ཡག་པོ་བཟོས་ཤག་འདི་གི་ཐབ་འདི་པུ་ར་ཁ་འདུག་འཁོར། རེད་རེད་རེད། བཏང་གི་རེད་བ། རེད་རེད་རེད། ད་དེ་ནས་བྱས་ནས་ནི་གློག་ནི་བྱེད་ཐུབ་རེད་བ། རེད་རེད་རེད། ད་འདི་སྒོ་འདི་ད་ཚ་དྲོ་འདུག་ད། འདི་རེད་ད། ཚ་དྲོ་འདུག་ཨ་ལ་སྒོ་འདི་འདི་ཡིན་རེད། སྒོ་འདི་རེད། ཨ་ལ་འདི་ནམ་རྒྱུན་ག་རེ་ཡིན་ན་དེ་ལ། ནམ་རྒྱུན་དེ་ག་རེ་རེད། ཨ་ལ་སྒེའུ་ཁུང་ཡིན་རོ། ཨ་ལ་སྒེའུ་ཁུང་དེ་ཨ་ལ་སྒོ་བཟོས་རོ་རེད་རེད། ཨ་ལ་ཡ་ཡ། རེད་ད་དེ་ཐང་ངེས་སུ་ཡོད་མ་རོ། རང་ཡ། ལ་མེད་སྤྱི་བཏང་ལས། ནམ་ཞག་རྒྱུན་དུ་དེ་ཐང་ངེས་མང་པོ་མེད་ཨ། རང་ཡ། ཐག་རིང་ག་ཚོད་རེད། ལྔ་དྲུག་ཡོད་ཀྱི་རེད། ཚིག་མ་རེད། ལ་མེད་ཐག་རིང་དེ་ཐང་ངེས་ལས། ཡོད་མ་རོ། ཨ་ལས། ཡ་ཡ་ད་དེ་མཉམ་དུ་ད་ག་ཅིག་ལས་ཡིན་པ། མ་དེ་ཨ་ནི། རྒྱ་ཆེ་དུ་ཞུ་འདུག་ཟེར་ན་མ་ས་ཆ་རྒྱ་ཆེན་པོ་བཏང་འདུག་འདི་ཕར་ཕྱོགས་ས་དེ་བཀོག་ན་བསྡད་ཡོད་ཡིན་ཟེར། ཕ་གི་བྲག་ཞོར་འདི་ཕར་གཏོར་འདུག་ཡ་ལགས་སོ། ད་འདི་ནས་ཚུར་ཨ་ནི་གཟིགས་དར་བ་མཉམ་དུ་ལ་ཡ་ད་དེ་རིང་ག་འདྲའི་བཟོས་བཞག་རྣམས་གཟིགས་ད། འདི་ང་ཚོ་ཨོ་པན་ཇིམ། བྱས། ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་གནང་སྐྱོང་རེད། ཨོ་པན་ཇིམ་དེ། དེ་ལམ་ཁ་དེ་ཚོ་དཔེ་རྒྱ་ཆེན་པོ། རྒྱ་ཆེན་པོ་ཞེ་པོ་ཆགས་ཤག་ད་ང་ཚོ་དེ་བུ་ཌ་པཱརྐ། འདི་ནི་ཡང་བུ་ཌ་པཱརྐ་རེད། འདི་ག་འདྲས་འདུག་ཅིག་ཡ་རྣམ་པ་ཚོ་ལ་ཡང་གཟིགས་འབུལ། ད་ང་རང་ཚོ། ནམ་ཞག་རྒྱུན་དུ་དེ་ཟླ་ལོ་ཟིག་ཞུ་དེ་གན་འདི་གི་མཁྱེན་གི་ར། ག་རེ་འགྱུར་བ་ཕྱིན་ཡོད་མེད། ལས་ཤག་རེད། སྐུ་ངོ་བཞུགས་ས་བྱས། འདི་ནི་ཚུར་བྱས་ད་ད་ལྟ་དེ་ས་དེ་ཚོ་ད་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། འདི་ནི་མ་ཚང་མ་གསར་པ་བཟོས་ད། གསར་པ་བཟོས་བྱས་ད་ང་ཚོ་དེ། ང་ཚོ་བུ་ཌ་པཱརྐ་དེ་ད་འདིར་བཞག་ ཨ་ལས་ལགས་སོ་ཚུར་ཞུ་ལེ་དོ། ཡང་དེ་ང་ཚོ་སྟོན་པའི་སྐུ་བཞེངས་ད་ལྟ་དེ། དེ་ནང་བ་དེ་ལ་ཡང་སྒོམ་རྒྱག་ས་ཡིན་པ་ཅིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལས་གཞི་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ད། ཨ་མ་མ་མ་རྒྱ་ཆེན་པོ་ཞུ་ཆགས་འདུག་ད། དེ་ནི་ཚོ་དངོས་གནས་ཁྱིམ་ཐོག་བ་ཆ་ཞིག་འདི་ང་རང་ཚོ་ས་གནས་འཐུས་ཚོགས་ཀྱི་ལས་ཁུངས། ཨོ་དེ་འདྲ་ཞིག་རེད། ད་ད་ལྟ་ལས་ཀ་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། སྟོན་པའི་སྐུ་ཡག་པོ་ཞེ་པོ་ཅིག་བཞེངས་ཤག་ཟེར་བ་ནི། ལགས་སོ། འདི་ང་ཚོ་མ་ཎི་ལྷ་ཁང་། འདི་ཕར་ཕྱོགས་དེ་ལས་ང་ཚོའི་སློབ་གྲྭ། འདི་གེ་ཊི་ཆུང་ཆུང་ཞིག་འདུག་འདི་ནི་ཕར་CST་སློབ་གྲྭ་འགྲོ་ས་བྱས། འོ་འདི་ནས་རེད། ཨ་ལས་ལམ་ཁ་དེ་ང་ཚོ་ག་ནས་ཆགས་རེད་ད། དེ་ཡིན་ན། གེ་ཊི་གཉིས་བཟོས་འདུག་དེ་ནས་ཚོ། མ་ཎི་ལྷ་ཁང་སྐོར་ར་རྒྱབ། བཀྲ་ཤིས་བདེ་ལེགས། ཨོ་ཀེ་ག་ལ་སྐུ་གཟུགས་བདེ་ཐང་། ཨ་ལས་ལགས་སོ། མ་ཎི་པདྨ། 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 དེ་ང་ཚོ་དེ་ཚ་ཚ། ང་ཚོ་ས་གནས་འཐུས་ཚོགས་ཀྱི་ནི་ལོ་ལྟར་ཚ་ཚ་རྒྱབ་བྱས་ནི་འདི་ནང་ལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བཞུགས་པའི་ཆེད་དུ་ལ་ཡང་ང་ཚོ་ཨ་ནི་ཚ་ཚ། གོང་ས་མཆོག་གི་ཨ་ནི་དགུང་གྲངས་113་ལྷག་ཨ་ནི་ང་ཚོ་དེ་འདྲ་བྱས་ཚ་ཚ་ལོ་ལྟར་བཞིན་བཞེངས་དགོས་རེད། བྱས་ཙང་ད་ང་ཚོ་དེ་སྐུ་དེ་འདྲ་རེད་ཤག་སྟོན་པའི་སྐུ་དེ་དེ་བྱས། འོ་དེ་འདྲ་རེད། ཨ་ནི་ང་ཚོ་དེ་འཕྲོད་བསྟེན་སྨན་ཁང་། དེ་ང་ཚོ་འཕྲོད་བསྟེན་སྨན་ཁང་རེད། འོ་དེ་འདྲ་ཟིན་ད་ང་ཚོ་དེ་ནས་མར་འགྲོ་ས་དེ་རེད། བཀྲ་ཤིས་བདེ་ལེགས། ཨ་ལས་ལགས་སོ་སླེབས་ཚར་དོ། ཨའུ་ཀེ་ཀེ་ཚོ་ག་དུས་སླེབས། ད་རེད། བཀྲ་ཤིས་བདེ་ལེགས། ཨ་ལས་གཅིག་པ་མཉམ་དུ་ཡོང་དུས་ང་ཚོ་མཉམ་དུ་ཡོད་ན་ག་རེ་ཡིན་ན། ཉི་མ་གཅིག་གཉིས་ལ་བསྡད། ཨ་ལས་ལས་ལས་ཡ་ཡ་ལགས་སོ་ལགས་སོ། ད་ལྟ་དེ་ལས་ཁུངས་ཕ་གི་ཡང་རང་འཇགས་བྱེད་དེ་ར། མ་སྤོས་རྒྱུ་ར། ཨ་ལས་ལས། ལས་ཀ་ཚར་མེད་ད་ཚར་འགྲོ་རེ་ཞིག་འདུག་དེ་འགོར་ས་རེད་ད། འགོར་ས་རེད། དེ་འདྲ་ལྟ་ན་ཚར་འགྲོ་རེ་ཞིག་འདུག་ད་ཡང་འགོར་ས་རེད། ནང་ལོགས་ད་ལྟ་ཤི་ནི་ཕི་ནི་ཤིང་དེ་རོ། རེད། ཨ་ནི་ཨ་མ་ཨ་ཤི་སྐུ་གཟུགས་བདེ་བོ། ཨ་ལས་ལགས་སོ། ད་ལོ་དགུན་ཁ་གངས་ཞེ་དྲག་བརྒྱབ་མི་འདུག་ད། གངས་བརྒྱབ་མི་འདུག་དཀོན་མཆོག་འདི་གི་གནམ་གཤིས་གྲང་མ་སོང་། ང་ཚོ་ཕ་གི་གནམ་གྲང་མ་རེད་ཚོང་མ་ཡོང་། ཚོང་བྱུང་མ་སོང་། གནམ་གཤིས་མ་གྲང་གནམ་གཤིས་མ་གྲང་ཚོང་བྱུང་མ་ར། འོ་དེ་འདྲ་རེད། ད་དེ་རིང་དེ་མོ་ཊ་དེ་དེ་གཙང་མ་འདྲ་བཟོས་མཉམ་དུ་ར་བ། དེ་བར་དུ་བཏང་ཡང་བསམ་གཞིག་བཏང་དེ་གཅིག་སྐོར་ར་རྒྱག་དགོས་བསམ་སོང་། ལས་གཞི་དེ་དེ་ནང་ལ་ཡང་གཅིག་ཡུ་ཊུབ་ནང་གཅིག་སྟོན་དགོས་བསམ་སོང་། ཁོ་ཚོ་དེ་ཡང་ད་ལོ་ཟིན་མི་དེ་ལག་ད། གཅིག་སྟོན་དེ་ལག་འདུག་ཨ། བྱས་ཙང་ཁོ་རང་ཚོ་ཡང་ལྟ་ངན་འགྲོ་གི་ར། ནམ་རྒྱུན་སྔར་རྒྱུན་ག་འདྲ་ད་ད་ལྟ་ག་རེ་ཡར་རྒྱས་འགྲོ་འདུག་འགྲོ་མི་འདུག་འོ་དེ་འདྲས། ད་ལྟ་དེ་ང་ཚོ་གི་པར་ཀིང་དེ་ནང་དེ་དེ་གང་དུ་རྒྱག་རྒྱག་བའི་ཕྱིར། རྒྱག་ཡོད། དེ་འདུག་པར་ཀིང་བྱས་ཙང་། པར་ཀིང་དེ་རེད། ཨ་ནི་འདི་ནི་ལམ་ཁ་ཆེད་དུ་འགྲོ་ད། འདི་ང་ཚོ་ཧོལ་དེ་རེད་ད་རང་ར། རེད་རེད་ཡ་ཡ་ལགས་སོ། མཇལ་ཡོང་ལོ་ཙཱ་མ་ཞིག་ལགས་སོ། པཱ་ལགས་ཨ་མ་ཐུག་ས་སླེབས་ས་ཞོགས་ཀ་ཨ་ལེ་ལེ་ལགས་སོ། ཡ་ཡ་ལགས་སོ། ལགས་སོ། མཇལ་ཡོང་ལགས་སོ། ཡ་ལགས་སོ། ད་དེ་འདྲའི་བྱས་རང་ཅག་བསྡད་བྱས། ལགས་སོ། ཨ་ནི་ད་དེ་རིང་འདི་བརྙན་ཐུང་འདི་ད་ད་ག་རང་མཚམས་བཞག་ཡིན། ཁྱེད་ཚང་བྱས་པ་ན་འདི་དེ་ནི་མ་ཡོང་ཡས་ཀྱི་འཆར་གཞི་འགྲོ་ག་ཡ་མེད། ཡིན་ན་ཡང་ད་ཅིག་མོ་ཊ་རྒྱུན་རིང་པོ་ཞིག་བཏང་མེད་དུས་འདི་ནི་ཡ་མ་ཏེས་ཞིག་མ་ཊེསི་ཌ་རའིབ་བྱས་ཡིན་པ། འདི་མཉམ་དུ་ལ་ཡང་ནི་བསམ་བློ་ཞིག་བཏང་ཡིན་པ། དེ་ང་རང་ཚོ་ལས་གཞི་འགྲོ་བསྡད་ཡོད་རེད། རྣམ་པ་ཅིག་ཌལ་ཧོ་སི་ཡང་བཞུགས་མཁན་བྱས། ད་ལྟའི་ཆ་ལ་ཡང་ཕྱི་རྒྱལ་ཡོང་མཁན་མང་པོ་ཅིག་གིས་ད་ཡང་ག་འདྲ་ཆགས་ཡོད་ན་བསམ་པ་འདྲ་བོ་ཅིག་བྱས་ཙང་འདི་ཡིན་དུས་རྣམ་པ་ཚོ་ལ་ཡང་གཟིགས་འབུལ་ཞུ་ཡས་དང་མཉམ་དུ་ལ་ཡང་གཟིགས་མོ་བ་ཚང་མ་ལ་ཡང་ཅིག་མཁྱེན་གྱི་རེད་བ། ཌལ་ཧོ་སི་དེ་ག་འདྲ་ཡོད་མེད། ཨ་ནི་ཅིག་ད་གནམ་གཤིས། ཁ་སང་ང་སླེབས་ཉི་མ་གཉིས་གསུམ་ཞིག་འགྲོ་སོང་། ཨ་ནི་བྱས་ཙང་བརྙན་ཐུང་འདི་བཟོས་ཐུབ་མ་སོང་བ། དེ་ལ་ཡང་དགོངས་སེལ་ཞུ་ཡ་ཡིན། སོ་སོ་ཡང་སྒེར་ངོས་ནས་སླེབས་པ་དང་གཙང་མ་བཟོ་ཡ་དང་མང་པོ་ཅིག་ནང་གཙང་མ་བཟོ་ཡ་དང་ཡང་ཚོང་ཁང་གཙང་མ་བཟོ་ཡ་དང་ལས་ཀ་མང་པོ་ཅིག་ཡོད་རེད་བ། བྱས་ཙང་དེ་འདྲ་ཡོད་དུས་བརྙན་ཐུང་བཟོས་ཐུབ་མ་སོང་། བྱས་ཙང་དེ་ལ་ཡང་དགོངས་སེལ་ཞུ་ཡ་དང་། རྗེས་ལ་ཡང་མུ་མཐུད་ནས་བརྙན་ཐུང་བཟོས་བྱས་རྣམ་པ་ཚོ་ལ་ཡང་གཟིགས་འབུལ་ ཞུ་ཆོག་པ་བྱེད་ཞུ་ཡ་ཡིན། འདི་ནི་ཚུར་ཆ་ཚང་བསྡད་སྲིད་དོ་ར། ལམ་ཁ་ཆེ་རུ་ཞེ་པོ་ཕྱིན་བཞག་གཙོ་བོ་དེ་འདི་པར་ཀིང་དེ། པར་ཀིང་ཆེན་པོ་ཞེ་པོ་ཆགས། ད་འདི་གེ་ཊི་དེ་ག་འདྲ་བྱེད་དགོས་ན། གེ་ཊི་དེ་ད་ཅིག་མ་བྱེད་ཡང་རྒྱ་གར་ཡང་ས་ཆ་རེད། གེ་ཊི་དེ་ག་འདྲ་བྱེད་དགོས་ན་ད་འདིར་བ། ཨ་ནི་འདི་ནི་ཚུར་པར་ཀིང་བྱས་གེ་ཊི་དེ་ཅིག་མ་བདེ་རུ་ཅིག་ཆགས་འདུག་དེ་མ་གཏོགས་གཞན་པ་ང་ཚོ་དེ་མདུན་ལ་ཡང་མགྲོན་ཁང་བྱས། མགྲོན་ཁང་ལ་ཕེབས་ཤོག་དེ་ཡག་པོ་དཔེ་ཡོད་རེད། མགྲོན་ཁང་རེད་བ། ཨ་ནི་གོང་དེ་ཚོ་བདེ་པོ་ཡོད་རེད། བྱས་ཙང་ང་ཚོ་དེ་བཟོ་གྲྭའི་གི་མགྲོན་ཁང་རེད། བྱས་ཙང་ཨ་ནི་ད་ལྟའི་ཆ་ལ་ཡག་ཐག་ཆོད་ཡོད་རེད། ད་ནང་ལོགས་ལ་གཙང་མ་དང་ཅིག་གང་ཅི་ཐོག་ནས་ཡག་ཐག་ཆོད། གོང་དེ་ཚོ་དངོས་གནས་འཚམ་པོ། ཨོ་དེ་འདྲ་ཡོད་རེད། མཉམ་དུ་ལ་ཡ་ཞུ་ཡ་ཅིག་དང་ཨ་ནི་ཅིག་གི་ད། དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་བརྙན་ཐུང་ནང་ལ་བསྐྱར་དུ་མཇལ་ཡོང་ཞུ་ཡ་ཡིན།